ཐོག་མ་ལ་ནི་ཚང་མ་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་དེ་རིང་འདི་ལྟ་དེ་སྐྲ་ཨ་ནི་མ་ཕྱིས་ད་ཅིག་བྱས། ཨ་ནི་ཡང་མིག་འགྲིབ་མ་ཡོང་བའི་ཆེད་དུ་ཨ་ནི་སྔོན་འགོག་གི་ཚུལ་དུ་ཨ་ནི་མདོར་བསྡུས་རེ་རེ་ཕར་ཞུས་ཆོག་པ་ཞིག་ཞུ་ཡ་ཡིན། ཨ་ནི་དང་པོ་དེ་ཨ་ནི་དེ་སྐྲ་མ་ཕྱིས་ཆེད་དུ་ཨ་ནི་ད་ལྟ་ཆུ་དྲོན་དགུ་དྲོན་སྐྲ་མིག་སྟོབས་འཕྲོག་ཡིན་ཟེར་དེ་འདྲ་སོང་ཙང་ཨ་ནི་གལ་སྲིད་གཟུགས་པོ་བཀྲུས་དུས་ཨ་ནི་ཆུ་ཚ་བོས་ཀྱིས་ཨ་ནི་གཟུགས་པོ་ཡང་ཆུ་ཚ་བོས་བཀྲུས། ཨ་ནི་སྐྲ་ཡང་ཆུ་ཚ་བོས་བཀྲུས་པ་ཡིན་ན་ཨ་ནི་དེ་སྐྲ་ཕྱིས་འགྲོ་གི་རེད། དེ་འདྲ་སོང་ཙང་ཨ་ནི་གཟུགས་པོ་བཀྲུས་དུས་དེ་སྐེ་མ་བཏབ་དེ་ཨ་ནི་ཆུ་ཚ་བོས་ཀྱིས་བཀྲུས། ཨ་ནི་མགོ་དེ་ཨ་ནི་ཆུ་གྲང་མོ་གིས་བཀྲུ་བ་རེད་ཟེར་བ། སྐེ་ཚ་བོ་བཀྲུས་ན་སྐྲ་ཕྱིས་ཀྱི་རེད། རྒྱུ་མཚན་གང་ལགས་ཟེར་ན་ཨ་ནི་མཁྲིས་པ་མདོག་སེར་པགས་ནད་པགས་མདོག་སེལ་བར་བྱེད་ཟེར། མཁྲིས་པ་མདོག་སེར་དེ་ཨ་ནི་མགོ་ཡི་པགས་པའི་ནང་ལ་འདུག་གནས་བསྡད་རེད་བ། ཨ་ནི་མཁྲིས་པ་དེ་མདོག་སེར་ཁོ་རང་ཨ་ནི་ཁྲག་མཁྲིས་རང་བཞིན་དྲོད་རང་བཞིན་བྱས། ཨ་ནི་དྲོད་ཡི་སྒང་ལ་ཡང་བསྐྱར་ཆུ་ཚ་བོ་བཀྲུས་པ་ཡིན་ན། ཆུ་དྲོན་མོ་གིས་བཀྲུས་པ་ཡིན་ན་ཨ་ནི་ཚ་དྲོད་ཡར་འབར་བྱས། ཨ་ནི་འདི་གི་ཚ་དྲོད་འབར་བའི་དབང་གིས་ཨ་ནི་ཆུ་སེར་འཕེལ། ཆུ་སེར་འཕེལ་བའི་དབང་གིས་ཨ་ནི་འདི་ག་ཟེར་སྐྲ་དེ་ཕྱིས་ཡོང་གི་རེད། དེ་འདྲ་སོང་ཙང་ཨ་ནི་དེ་གཟུགས་པོ་བཀྲུས་དུས་མགོ་དེ་ཆུ་གྲང་མོས་བཀྲུས། གཟུགས་པོ་དེ་ཆུ་དྲོན་མོས་བཀྲུ་དགོས་རེད། ད་ནང་བཞིན་ཡང་ཆུ་ཚན་དེ་འདྲ་དུགས་དུས་ཡང་ཨ་ནི་ཆུ་ཚན་དུགས་དུས་ཨ་ནི་མགོ་ལ་ཡང་ཆུ་ཚ་བོ་དེ་མ་ཕོག་པ་བྱས། ཨ་ནི་རླངས་པ་དེ་མ་ཕོག་པ་བྱས་རེད་བ། དེ་སོང་ཙང་ཨ་ནི་ཆུ་ཚན་དུགས་དུས་ཡང་ཨ་ནི་མགོ་ལ་དེ་འདྲའི་པ་ལ་སི་ཊིག་དེ་འདྲའི་གི་ཆུ་ཤོག་གི་ཨ་ནི་ཞྭ་མོ་བཟོ་འདྲ་དུ་བཏུམ་བཞག་ན་ཨ་ཡང་དེ་སྲུང་སྐྱོབ་བྱེད་ར། དེ་འདྲ་སོང་ཙང་ཨ་ནི་དེ་ཆུ་དྲོན་དགུ་དྲོན་སྐྲ་མིག་སྟོབས་འཕྲོག་ཡིན་ཟེར་དེ་རྒྱུ་མཚན་འདྲ་བོ་མདོར་བསྡུས་ཅིག་དེ་འདྲ་ཞིག་བྱས་རེད་བ། ད་གཉིས་པ་དེ་ཨ་ནི་དེ་ད་མིག་གི་མིག་འགྲིབ་མ་ཡོང་བ་ཆེད་དུ་ཨ་ནི་དེ་ཐབས་ཤེས་དེ་མིག་ནི་མེ་ཡི་རང་བཞིན་བད་ཀན་འཇིག་མཆི་མ་འཛག་ཚེ་མིག་སྨན་སྐྱེར་ཁན་འདྲ། རྟག་ཏུ་ཞག་བདུན་རེ་ཉིན་རེ་བླུགས་ཟེར། ད་དེ་གཞུང་གི་ཚིག་དེ་བྱས། ད་དེ་བྱས་ཨ་ནི་དེ་མིག་འགྲིབ་མ་ཡོང་ལ་ཨ་ནི་དེ་སྔོན་འགོག་བྱེད་ཚེ་ཁག་གཉིས་ཐབས་ཤེས་འདྲ་གཉིས་བྱས་རེད་བ། གཅིག་དེ་ཨ་ནི་མཆིན་པ་བརྒྱུད་ནས་སྔོན་འགོག་བྱེད་ཡ་བྱས། གཅིག་དེ་ཡང་ཐད་ཀར་མིག་ལ་མ་འབྲེལ་བའི་སྔོན་འགོག་བྱེད་ཡ་གཅིག་བྱས། ད་མཆིན་པ་བརྒྱུད་ནས་སྔོན་འགོག་བྱེད་དེ་མིག་གི་གཟུགས་པོའི་གི་ནང་གི་དོན་ལྔ་བྱས། ཕྱིའི་དབང་པོ་ལྔ་དེ་ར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 ེ་འབྲེལ་བ་ཡོད་རེད། ཨ་ནི་མཆིན་པ་དང་མིག་གཉིས་འབྲེལ་བ་ཡོད་པ་བྱས་རེད་བ། དེ་འདྲ་སོང་ཙང་ཨ་ནི་མཆིན་པ་ལ་གནོད་པའི་རོ་སྐྱུར་བ་དང་ཚ་བ་དང་ཨ་ནི་ཞག་ཚི་ཆེན་པོ་དེ་འདྲ་མཆོད་པ་ན་ཨ་ནི་མཆིན་པ་ཤིང་ཁམས་ཀྱི་ཚ་དྲོད་དེ་ཡར་རྒྱས། ཨ་ནི་ཚ་དྲོད་རྒྱས་པའི་དེ་མཆིན་པའི་གི་མེ་ལྕེ་ལྟ་བུ་དེ་ཡར་མིག་ལ་ཕྱིན། མིག་ལ་ཕྱིན་པའི་རྗེས་ལ་ཨ་ནི་ཚིམ་བྱེད་སྒོ་ནས་དབང་པོ་ཚིམ་པར་བྱེད་ཟེར། བད་ཀན་ཚིམ་བྱེད་ཨ་ནི་མགོར་གནས་པའི་ཨ་ནི་ས་ཆུའི་རང་བཞིན་འདི་ལ་ཨ་ནི་དེ་མཁྲིས་པ་ལ་ཡར་མེ་འབར་བ་ཞིག་ཁོ་གཉིས་འཁྲུག་བྱས། འཁྲུག་པའི་དབང་གིས་ཨ་ནི་མེ་དེ་ཤུགས་ཆེ་དབང་དུ་གྱུར་ནས་ཨ་ནི་དེ་ཨ་ནི་བད་ཀན་ཚིམ་བྱེད་ཀྱི་ས་ཆུའི་རང་བཞིན་མིག་གི་རྒྱལ་མོའི་གི་ཆུ་དེ་ཨ་ནི་མར་མིག་ཆུ་ཚུལ་དུ་མར་འདུག་སེ་མར་འཛག་ཡོང་གི་རེད་བ། མར་འཛག་ཡོང་གི་རེད་བ། འཛག་དུས་ཨ་ནི་དེ་མཐོང་བྱེད་རྒྱལ་མོའི་གི་ས་ཆུའི་རང་བཞིན་ཟེར་ན་ཆུའི་རང་བཞིན་མཐོང་བྱེད་རྒྱལ་མོའི་ཆུ་དེ་ཨ་རྫོགས་བྱས་མིག་འགྲིབ་ཡོང་གི་རེད་བ། དེ་འདྲའི་སོང་ཙང་ཨ་ནི་མིག་འགྲིབ་དེ་མ་ཡོང་ཆེད་དུ་ཐོག་མ་དེ་མཆིན་པ་བརྒྱུད་ནས་ཨ་ནི་ཡར་གནོད་སྐྱོན་དེ་བཀག་ཡ་དང་སྔོན་འགོག་བྱེད་ཆེད་དུ་ཨ་ནི་ཆང་རག་དང་ཨ་ནི་དེ་ཙི་ཏྲ་ཀ་ལ་སོགས་པའི་བསིལ་བའི་རིགས་དང་ཨ་ནི་དེ་རྩི་མར་དང་འབྲུ་མར་ཟེར་ན་ཨ་ནི་དེ་སྣུམ་དང་མར་དང་ཨ་ནི་དེ་ཚོའི་རིགས་བྱས་རེད་བ། ཨ་ནི་ཚིལ་ལུ་བྱས་རེད་བ། ཨ་ནི་ཤ་མང་པོ་བྱས། ཨ་ནི་ད་ག་ནང་བཞིན་དེ་སྐྱུར་མོའི་རིགས་བྱས་རེད་བ། ཨ་ནི་བཙོང་བྱས་སྒོག་པ་བྱས་དྲོད་ཆེན་པོ་དེ་ཚོའི་གྲས་དེ་དཔེ་ཉུང་ཉུང་བྱེད་དགོས་རེད། དེ་ཚོ་ཤུགས་ཆེན་པོ་ཞེ་པོ་བསྟེན་པ་ཡིན་ན་མཆིན་པའི་ཚ་དྲོད་རྒྱས། མཆིན་པའི་ཚ་དྲོད་མེའི་རང་བཞིན་དེ་མིག་ལ་ཕྱིན། མཐོང་བྱེད་རྒྱལ་མོའི་ཆུ་དེ་མར་འཛག་ཨ་ནི་དེ་མིག་འགྲིབ་ཡོང་གི་རེད་ཟེར་བ། དེ་འདྲ་སོང་ཙང་དེ་ད་ལྟ་མཆིན་པ་བརྒྱུད་ནས་སྔོན་འགོག་བྱས་ཏེ་བྱས། ད་ཡང་དེ་མིག་དེ་ཐད་ཀར་གྱི་ཡ་མིག་དང་ཐད་སྔོན་འགོག་བྱས་ཏེ་དཔེར་ན་དུ་བ་མང་པོ་ཞེ་པོ་ཅིག་དུ་བ་ཅིག་ཡོད་ལ་དུ་བ་མང་པོ་ཅིག་དཀྱིལ་ལ་བསྡད་པ། ཡང་ན་དུ་བ་མང་པོ་ཅིག་འཁྲིས་ལ་བསྡད་པ་དེ་གཅིག་བྱས། ཡང་དེ་ལྷགས་པ་གྲང་མོ་ཞེ་པོ་དེ་འདྲ་དཀྱིལ་ལ་ཕྱིན་པ་བྱས་རེད་བ། ཨ་ནི་གངས་བཏང་ནས་ས་ཚང་མ་བས་གངས་ཀྱི་དཀར་པོ་ཅན་དེ་འདྲའི་གི་སྒང་ལ་འགྲོ་ཡ་དང་གཅིག་བྱས། ཡང་དེ་མཚན་ནག་ཁུང་ལ་གཉིད་མ་ཁུག་པ་གཅིག་བྱས། ཡང་དེ་མྱ་ངན་ཡིན་ན་རེད། ད་སེམས་ཀྱི་སེམས་སྡུག་ན་དེ་འདྲའི་གི་ཞེ་པོ་ཅིག་ངུ་དྲགས་ནས་ངུ་ངུ་གཉིས་ཀ་ནི་མཆི་མ་མར་ཐོན་ཐོན་གཉིས་ཀྱི་རེད་བ། འོ་དེ་འདྲའི་ཐོག་ནས་ཨ་ནི་དེ་ཡང་མིག་དེ་མིག་འགྲིབ་ཡོང་གི་རེད་ཟེར། ཡང་ད་ག་ནང་བཞིན་དེང་སང་ད་དེང་དུས་ཨ་ནི་དེ་ཡར་ཐོན་ཅན་པའི་གི་ཨ་ནི་དེ་གཟུགས་མཐོང་གློག་འཕྲིན་ཡིན་ན་རེད། གློག་ཀླད་ཡིན་ན་རེད། ཨ་ནི་ལག་ཐོགས་ཁ་པར་ཡིན་ན་འདི་ཚོའི་གི་འོད་དེ་འོད་ཆ་དེ་མར་ཏོག་ཙམ་མར་ཆུང་རུ་བཏང་རོགས། འོད་ཆ་ཆུང་ངུ་མར་བཞག་བྱས་རེད་བ། ཡང་མེད་ན་ཡང་དེ་མིག་ཤེལ་རྒྱབ། མིག་ཤེལ་དེ་འདྲ་རྒྱབ་ཡིན་ན་ཨ་ནི་འོད་དེ་ཕར་བཀག་གི་རེད་བ། དཔེར་ན་གངས་དེ་འདྲ་བཏང་དང་ཨ་ནི་དེ་ལྷགས་པ་གྲང་མོ་ཤུགས་རྒྱག་དུས་མིག་ཤེལ་རྒྱབ་པ་ཡིན་ན་དེ་གངས་དེ་འོད་དེ་བཀག་གི་རེད་བ། ཨ་ནི་དེ་གྲང་མོ་དེ་བཀག་གི་རེད་བ། ད་ག་ནང་བཞིན་དེ་ལྟ་དེ་དེང་དུས་ཀྱི་ད་ལྟ་དེ་གཟུགས་མཐོང་བརྙན་འཕྲིན་ལ་སོགས་པའི་འོད་ཆེན་པོ་དེ་བཀག་གི་རེད་བ། དེ་འདྲ་སོང་ཙང་ཨ་ནི་འོད་ཆེན་པོ་དེ་བེད་སྤྱོད་བཏང་དུས་འོད་དེ་ཆུང་ཆུང་བཟོ་ཡ་བྱས། ཨ་ནི་མིག་ཤེལ་རྒྱབ་ཐུབ་ན་མིག་ཤེལ་རྒྱག་ག་དེ་ཨ་ནི་དེ་སྔོན་འགོག་བྱས་ལས་དཔེ་ཡག་པོ་རེད་ཟེར་འདུག་ཟེར་ཏེ་མདོར་བསྡུས་ཤིག་ད་ཡང་ ཞུས་ད་རང་ཡིན། ཨ་ནི་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན།